हिंदी में यहाँ। ये लड़का ऑक्यूपेशन है जिसका नाम है चम्बे टाशी। ये मांगनाम विलेज का है। ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་དཔེ་ཛ་དྲག་པོ་ཆགས་ཀྱི་འདུག་ར། ཁྱེད་རང་ཚོ་ཡག་པོ་བྱས་ནས་གསན་རོགས་གནང་། ཨ་ནི་བརྙན་ཐུང་འགོ་མ་བཙུགས་གོང་ལ་ག་རེ་ལབ་དགོས་དྲན་སོང་ལབ་ན། ཁྱེད་རང་ཚོ་གང་མང་མང་ཤེར་བྱེད་རོགས་བྱེད་རོགས། འོན་ཏེ་ལབ་ཡ་རོགས། ཨ་ནི་ག་རེ་བྱས་ནས་བཀྲམ་རོགས་བྱེད་ལབ་ཀྱི་ཡོད་ལབ་ན། ཁྱེད་རང་ཚོ་ཞལ་འདེབས་སྒང་ལ་རེད་རོགས། ཞལ་འདེབས་ག་ལབ་དགོས་རེད་ད། ཁྱོད་རང་ཚོ་གནང་མ་ཐུབ་ན་ཡང་ངེད་ཀྱི་བརྙན་ཐུང་འདི་ཤེར་བྱས་ན་ཁྱོད་རང་ཚོ་ཞལ་འདེབས་གནང་བ་དང་གཅིག་མཚུངས་ཡིན་ལབ་ཡ་རོགས། འོན་ཏེ་ཞུ་འདོད་བྱུང་སོང་དང་པོ་དེ་ལ་རོགས། ཨ་ནི་ག་རེ་ཟ་ག་རེ་ག་རེ་ལབ་ན། ད་ལྟ་རྟ་དབང་ལ་བུ་འཇམ་དཔལ་བཀྲ་ཤིས་ཁོ་རང་འདུག་ཅིག་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་ནས་ཨ་ནི་ན་བོ་ཞེ་པོ་སྡུག་ཅག་ཞེ་པོ་ན་བསྡད་ཤག་ཨ་ནི་ངའི་བརྙན་ཐུང་ཤར་བ་ར་ཁྱེད་རང་ཚོ་གཟིགས་དང་རོགས། हिंदी में यहाँ। ये लड़का ऑक्यूपेशन है जिसका नाम है चम्बे टाशी। ये मांगनाम विलेज का है। इसका दोनों किडनी फेल है। अभी यहाँ डायलिसिस कर रहा है। उस दिन गुवाहाटी में जाकर दिखाया तो गुवाहाटी में बोला कि इसका किडनी दोनों ट्रांसप्लांट करना है बोला, इसीलिए इसका आप लोग को थोड़ा सा मदद मांगने के लिए वीडियो बना के शेयर कर रहा हूँ। आप लोग कृपया करके थोड़ा सा इसको डोनेशन दीजिए। गरीब घर का है, कोई भी नहीं है, गवर्नमेंट जॉब भी नहीं है, एक साधारण वहाँ एक छोटा मोटा लेबर कर रहा है। उसका बच्चा भी छोटा छोटा है, मिसेस भी बहुत ही छोटा उम्र का है और लड़का भी बहुत छोटा उम्र का है। बच्चा भी तीन चार ठो है। इसका कोई भी घर में काम करने वाला नहीं है, इसलिए थोड़ा डोनेशन टाइप मांग रहा है हम लोग। अभी डायलिसिस कर रहा है, किडनी दोनों ट्रांसप्लांट करना है, इसलिए अभी थोड़ा से पैसा डाल दीजिए इसका नाम से। འོན་ཏེ་རེད་ད། ཁྱེད་ཚོ་གཟིགས་ཡོད་ཀྱི་རེད་ར། ཁོ་རང་ག་འདྲ་ན་ཤག་ཨ་ནི་ཨ་ཅག་ཁོ་རང་ལ་རོགས་པ་ད་ལྟ་ཨ་ཅག་འདུག་ར། ཨ་ཅག་གི་མཚན་ལ་སངས་རྒྱས་ལྷ་མོ། ཨ་ཅག་གི་ནམ་བར་ངས་འདུག་བཞག་གོ་ར། ད་ག་ནང་བཞིན་དེ་ཨ་ཅག་གི་གུ་གལ་སི་ཀེ་ནར་འདུག་བཞག་གོ་ར། ཁྱེད་རང་ཚོ་ཞལ་འདེབས་གནང་མཁན་ན་ཨ་ཅག་ལ་ཐད་ཀར་འབྲེལ་བ་གནང་རོགས་གནང་། ད་ག་ནང་བཞིན་བུ་འཇམ་དཔལ་བཀྲ་ཤིས་ཀྱི་བེང་ཨེ་ཀའུན་ཊི་ཌི་ཊེལ་སི་ཚོ་ངས་འདིར་བཞག་གོ་ར། ཁྱོད་རང་ཚོ་གཟིགས་བྱས་ཨ་ནི་ཞལ་འདེབས་གནང་མཁན་ཡོད་ན་ད་ག་གནང་རོགས་བྱེད་རོགས། ཨ་ནི་ག་རེ་ཞུ་འདོད་བྱུང་སོང་ལབ་ན། ང་ལ་ད་འབྲེལ་བ་བྱེད་སྟངས་འགྲོ་ག་འདྲ་བྱེད་ལབ་ན། ད་ལྟ་སངས་རྒྱས་ལྷ་མོ་བྱས། ཨ་ཅག་སངས་རྒྱས་ལྷ་མོ་བྱས། ཨ་ནི་བུ་ད་ལྟ་འཇམ་དཔལ་བཀྲ་ཤིས་ཁོ་རང་གི་འདུག་ཅིག་ད་དཀའ་ངལ་འཕྲད་བསྡད་དུས་ཕ་ལ་སྨན་ཁང་གོ་ཝ་ཊི་སྨན་ཁང་ལ་དཀའ་ངལ་འཕྲད་བསྡད་དུས། ཨ་ནི་ངེད་ཀྱི་ཁོ་ཚོ་གི་ཨ་ཅག་ཆེ་ཅིག་ཡོད་ས་རེད། ཨ་ཅག་རྒན་པ། ཨ་ཅག་རྒན་པ་གི་ཁྱོ་ག་དེ་བེ་ལ་ཀུ་པི་བོད་པ་རེད་འདུག་ཨ་ནི་ཁོ་རང་གིས་འདུག་སེ་ང་ལ་སྙིང་རྗེ་རེ་བ་བྱེད་བྱས། སྔོན་མ་ནས་ངས་སྐད་ཆ་བཤད་བསྡད་ཡོད་འདི་སྒང་ལ་ཡོད། ཨ་ནི་ང་ལ་དཔང་རྟགས་དགོས་འདུག་ལབ་ནས་ཡོད། དཔང་རྟགས་མེད་ན་ང་བརྙན་ཐུང་བཟོ་ཐུབ་ས་མ་རེད་ལབ་ནས། ད་ངེད་ཀྱིས་ག་རེ་བྱས་ལབ་དགོས་ལབ་ན། འདས་པའི་ལོ་རྒྱུས་ནང་ད་མང་པོ་བྱུང་ཡོད་རེད་རོ། ཞལ་འདེབས་སློང་། ཨ་ནི་དངུལ་ཕོན་ཆེན་པོ་རག་ཨ་ནི་མི་ཁ་ཤས་ཡང་འཕྲོ་བརླག་འགྲོ་མཁན་བྱས། ཨ་ནི་ཡང་པེ་ཤ་ལག་པ་ལ་འདུག་འབྱོར་ར་ད། ཡང་འཕྲོ་བརླག་འགྲོ་མཁན་དེ་འདྲ་མང་པོ་བྱུང་ཡོད་རེད་རོ། ཨ་ནི་མིང་ཆད་ཆགས་མཁན་མང་པོ་ཆགས་ཡོད་རེད་ད། ག་ལབ་དགོས་རེད་ད། ཞལ་འདེབས་སྔོན་མ་སྐྱོ་བོ་བྱས་ར་རྗེས་ལ་པེ་ཤ་མང་པོ་ཐོབ་དུས་ཡང་འཕྲོ་བརླག་འགྲོ་མཁན་མང་པོ་བྱུང་ར། འོ་འདི་ལ་བརྟེན་བྱས་ཨ་ནི་ངེད་ཀྱིས་དཔང་རྟགས་སློང་དགོས་པ་ཡིན་རོ། ཨ་ནི་ག་རེ་ཟ་འདུག་ཅིག་དཔང་རྟགས་སློང་བ་གཞིར་བཟུང་གིས་ང་དཔང་རྟགས་འབྱོར་སོང་། ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་ར། ཁོ་རང་དངོས་གནས་ན་བསྡད་ཤག་ར། ཨ་ནི་ང་ཚོ་བོད་མི་ཡོངས་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཡོངས་ཀྱིས་འདུག་ཅིག་མཉམ་རུབ་བྱེད་བྱས། ཨ་ནི་སྒོར་མོ་ག་ལབ་དགོས་རེད་ད། 10 10 100 100 ཕུལ་ཐུབ་ན་ཡང་ཡོད། ཨ་ནི་ཁོ་རང་གི་དཀའ་ངལ་དེ་མགྱོགས་པོ་སེལ་ཐུབ་ཀྱི་རེད་དྲན་གྱི་འདུག་ར། ཨ་ནི་ད་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་ལབ་ན་སྙིང་རྗེ་ད་བྱེད་ཐབས་མི་འདུག་ཨ། ད་ང་ཚོ་གི་ད་ལྟ་གནས་སྟངས་དེ་དངོས་གནས་ག་ལབ་དགོས་རེད་ད། ཛ་དྲག་གི་གནས་སྟངས་བརྩིས་བྱས། ཨ་ནི་ག་རེ་ཞལ་འདེབས་གནང་མཁན་ཡོད་ན་སྐུ་མཁྱེན་རོགས། གང་མགྱོགས་མགྱོགས་གནང་རོགས་བྱེད་རོགས། ཁྱོད་རང་ཚོ་དོགས་པ་འདྲ་ཡོད་ན་ངའི་ནམ་བར་བཞག་ཡོད་རོགས། འོན་ཏེ་ལ་འབྲེལ་བ་བྱེད་རོགས། ཨ་ནི་འབྲེལ་བ་བྱེད་དུས་ཨ་ནི་ཡང་ཨ་ཅག་མོ་རང་བོད་སྐད་རྒྱག་གི་མི་འདུག་རོགས། ཨ་ནི་ཧིན་དི་སྐད་རྒྱག་གི་འདུག་རོགས། བོད་སྐད་ཡང་ཏོག་ཙམ་ཏོག་ཙམ་མགོ་ཚོས་ཀྱི་འདུག་རོགས། ཡིན་ནའི་ད་ཁྱོད་རང་ཚོ་ཧིན་དི་རྒྱག་ན་ཨ་ནི་སྟབས་བདེ་བ་ཡོང་ས་རེད་རོགས། འོན་ཏེ་ཡིན། ཨ་ནི་སྤྱིར་བཏང་ནི་ད་ག་རེ་ཟ་རྟ་དབང་ཕྱོགས་དེ་བ་ལ་ང་ཚོ་མི་ཡོད་ར། མོན་པ་མི་ཡོད་ར། ཁོ་རང་ཚོ་ཆ་ཚང་ད་ཧིན་དི་དཔེ་བདེ་བོ་རེད་ནས། མོན་སྐད་དཔེ་བདེ་བོ་ཡོད་རེད། བོད་སྐད་དེ་ཞེ་དྲག་ཁོ་བདེ་བོ་རྒྱག་ཐུབ་མ་རེད། ཁ་ཤས་རེ་ཟུང་ཞིག་མ་ཞིག་ཡོད། ཚང་མ་གིས་ད་བོད་སྐད་གཙང་མ་ཁ་ལོར་བོད་སྐད་བདེ་བོ་རྒྱག་ཐུབ་མ་རེད། གཙང་མ་རྒྱག་ཐུབ་མ་རེད། ད་བོད་སྐད་བདེ་བོ་རྒྱག་ཐུབ་མ་རེད། ཨ་ནི་དེ་འདྲ་སོང་ཙང་ཁོ་ཚོ་བོད་སྐད་གོ་གི་རེད་ར། ཡིན་ནའི་རྒྱབ་ཐུབ་མ་རེད། འོན་ཏེ་དཀའ་ལས་འཕྲད་ཀྱི་རེད་དྲན་གྱི་འདུག་འོན་ཏེ་གིས་ཁྱེད་རང་ཚོ་དྲི་བ་དྲིས་ལན་འདྲ་ཡོད་ན་ཨ་ཅག་མོ་རང་ལ་ཧིན་དི་སྐད་ངོ་ནས་སྐད་ཆ་བཤད་ན་འགྲིག་ཤག་ར། ཨ་ནི་ད་ལྟ་ཞལ་འདེབས་འདི་དཔེ་གལ་ཆེན་པོ་རེད་ཤག་དངུལ་ཕོན་ཆེན་པོ་ཡིན་དུས་ཨ་ནི་ཚང་མ་ལོ་མཉམ་ཞུགས་གནང་རོགས་བྱེད་ར། ཚང་མ་ལོ་མཉམ་ཞུགས་གནང་རོགས་བྱེད། ཨ་ནི་ད་ག་ནང་བཞིན་ངས་ལབ་ཡིན་རོ། ཨ་ནི་ངས་ཀྱི་བརྙན་ཐུང་གཟིགས་མཁན་ཡོད་རོ། ཁྱོད་རང་ཚོ་ག་ལོར་ཁ་ཤས་ཡང་ཞལ་འདེབས་རྒྱག་མ་ཐུབ་མཁན་འདྲ་ཡོད་རེད་རོ། ཁྱོད་རང་ཚོ་ངེད་ཀྱི་བརྙན་ཐུང་འདི་གང་མང་མང་བཀྲམ་རོགས་བྱེད་རོ། ངས་ད་ལྟ་བར་དུ་ཨེ་འདྲ་ལབ་མྱོང་མེད། དྲང་པོ་ཤོད་རོ། ངའི་བརྙན་ཐུང་གང་མང་མང་ཤེར་བྱེད་རོགས་བྱེད་ཨེ་འདྲ་ལབ་མྱོང་མེད་རོ། ད་དེ་རིང་ཐེངས་མ་དང་པོ་འདྲ་ལབ་ཀྱི་ཡོད། ད་སེམས་པ་གཏིང་ནས་ལབ་ཡིན་རོ། སེམས་པ་གཏིང་ནས་ཐེངས་མ་དང་པོ་འདྲ་ལབ་ཀྱི་ཡོད། གང་མང་མང་བཀྲམ་རོགས་བྱེད། ཨ་ནི་འཇམ་དཔལ་བཀྲ་ཤིས་ད་ཁོང་དངོས་གནས་ཁོ་ར་ད་སྨན་བཅོས་ཡག་པོ་སྒྲུབ་བྱེད་ན། ང་ཚང་མ་དངོས་གནས་ཁོ་ར་གད་མོ་ཤོར་གྱི་ཉི་མ་ཅིག་སླེབས་ཀྱི་རེད་བ། འོ་འདི་འདྲ་རེད། ཨ་ནི་ཚང་མ་ལོ་བསམ་ཤེས་དགོངས་བྱེད། ཨ་ནི་གང་མང་མང་དེ་མཉམ་ཞུགས་གནང་རོགས་བྱེད་ར། ཞལ་འདེབས་གང་མང་མང་གནང་རོགས་བྱེད། ཁོ་རང་ད་ལྟ་ཛ་དྲག་གི་གནས་སྟངས་འདྲ་ཆགས། ཨ་ཅག་ལ་སྐད་ཆ་བཤད་རོགས་སྙིང་རྗེ། ཁོ་རང་ཚོ་ནང་དཔེ་སྐྱོ་བོ་ཡོད་ལབ་ཡོད། ནང་དཔེ་སྐྱོ་བོ་བྱེད། ཨ་ནི་ད་ག་ནང་བཞིན་ད་ལྟ་མྱངས་ནས་ཡོད། སླེབས་དུས་ད་ཨ་ནི་རོགས་པ་སློང་ས་མ་རག་ནས་ད་ག་བ་ག་སར་ད་སློང་རྒྱབ་བསྡད་ཡོད་ལབ་ཡོད་དོ། སྙིང་རྗེ་ཨ་ཅག་དེ་ཡོད། ཨ་ནི་ང་ཚོ་ད་བོད་མི་རྣམས་ཚང་མ་འདུ་རུབ་རྒྱ་ཆེ། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཡོད་རོ། རུབ་རྒྱ་ཆེ། ཨ་ནི་འདུ་ཞིག་ཕན་ཐོགས་ན། ཨ་ནི་ད་འཇམ་དཔལ་བཀྲ་ཤིས་ཡོད་ར། འཇམ་དཔལ་བཀྲ་ཤིས་དང་ཨ་ཅག་ཨ་ནི་ཁོང་ཚོ་གི་དཀའ་ངལ་དེ་ང་ཚོ་འདུ་མགྱོགས་པོ་སེལ་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་ངའི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་སྡོད་ནས་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་དཔང་རྟགས་འདྲ་ཁྱོད་རང་ཚོ་ཞུ་ཞུ་དགོས་ཡོད་ན། ཨ་ནི་ངའི་ཨ་ཅག་ནམ་བར་བཞག་ཡོད་ར། འདི་ཕྱིར་ཨ་ནི་ད་ལན་འདི་ལ་ངེད་ཀྱི་ག་རེ་ཟ། ངེད་ཀྱི་ཨེ་ཀའུན་ཊི་ནམ་བར་དང་གུ་གལ་པེ་སྤྲད་མ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་དངུལ་ཕོན་ཆེན་པོ་ཡོད་དུས་ཨ་ནི་ང་རང་ལ་ཏིས་ཅིག་དཀའ་ལས་འཕྲད་ས་རེད། ཡར་བཏང་མར་བཏང་བྱས་དཀའ་ལས་འཕྲད་ས་རེད་ཡ། ད་ལྟ་ངེད་ཀྱི་འགན་ཅིག་ལེན་བསྡད་ཡོད་དུས་འདི་ག་ལ་དངུལ་མང་པོ་ཙབ་ཐེབས་དུས་ཡང་ང་རང་ལ་དཀའ་ལས་འཕྲད་ཀོན་ཕིའུ་སི་ཆགས་བྱེད་ས་རེད་ཡ། འདི་ག་ལ་ཡང་འདི་ཆགས་ཀྱི་རེད་བ། ག་ལེ་རེད། ལབ་རྒྱུ་ལུང་རྒྱུ་མང་པོ་བྱས། ལབ་རྒྱུ་ལུང་རྒྱུ་མང་པོ་ད་ཁྱད་པར་མི་འདུག་ར། ཡིན་ནའི་ང་རང་ལ་དཀའ་ངལ་དཔེ་འཕྲད་ས་རེད་ཡ། དངུལ་ཕོན་ཆེན་པོ་རྡོག་རྡོག་རྡོག་སླེབས་དུས་ར་དཔེ་དཀའ་ལས་འཕྲད་ས་རེད། འོ་འདི་གི་དེ་འདྲ་མ་བྱས་ནས་ཡ་ཁ་ཐུག་ཨ་ཅག་གི་ག་རེ་ཟ་ཨེ་ཀའུན་ཊི་ནམ་བར་བཞག་ཡོད་ར། ད་ག་ནང་བཞིན་བུ་འཇམ་དཔལ་བཀྲ་ཤིས་ཁོ་རང་གི་ཨེ་ཀའུན་ཊི་ནམ་བར་བཞག་ཡོད། ཁ་ཐུག་ཁྱོད་རང་ཚོ་འབྲེལ་བ་བྱེད་བྱས། ཨ་ནི་ཕ་གི་ལ་ཞལ་འདེབས་གནང་རོགས་བྱེད་ར། འོ་འདི་ཡིན། ད་ད་ག་ཡིན། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།